ད་ས་བཅད་ལྔ་པ། བདེན་པ་གཉིས་ཆར་དུ་ཡང་རང་བཞིན་གྱིས་སྐྱེ་བ་བཀག་པའི་ཡོན་ཏན་བསྟན་པ། ད་འདིའི་གོང་ལ་དོན་དམ་དུ་མ་ཟད། ཨ་ནི་ཀུན་རྫོབ་ཏུ་ཡང་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད་ཟེར་ད། རང་གི་མཚན་ཉིད་གྲུབ་པ་ཡོད་པར་འདོད་པ། འཇུག་པ་རྩ་བའི་གི་རིགས་པ་གསུམ་དང་། རང་འགྲེལ་གྱི་རིགས་པ་གཅིག་བྱས་ནས་རིགས་པ་བཞི་གི་ཐོག་ནས་བཀག་ཚར་ཡིན་པ། བྱས་ཙང་བདེན་པ་གཉིས་ཆར་དུ་ཡང་རང་བཞིན་གྱིས་སྐྱེ་བ་བཀག་པའི་ཡོན་ཏན་བསྟན་པ་འདི་ལ་གཉིས། ད་ནི་རྩོད་པ་ཀློག་བྱ་འགྲིག་གི། རྟག་ཆད་ཀྱི་ལྟ་བ་སྤོང་ནུས་པའི་ཡོན་ཏན་དང་། ལས་འབྲས་ཀྱི་འབྲེལ་བ་འཆད་ཐུབ་པའི་ཡོན་ཏན། མདོ་དེ་ནི་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས་ག་ལ་ཡང་། ད་ནི་ག་རེ་ཟེར་བ། རྟག་པའི་མཐའ་ལ་ཡང་མ་ལྷུང་བ། ཆད་པའི་མཐའ་ལ་ཡང་མ་ལྷུང་བ། དེ་ཡོང་གི་ཡོད་རེད་བ། འདུག་སེ། ཅེས་འདིའི་གོང་ལས་ཡོད་པ་ཉིད་དང་མེད་པ་ཉིད་ཤེས་པ་ལ་ཤིན་ཏུ་གལ་ཆེ་བར་གསུངས་འདུག། ཇི་ལྟར་རང་བཞིན་གྱིས་ཡོད་རེད་དེ་རང་བཞིན་གྱིས་ཡོད་མ་རེད། དེ་གཉིས་ཀྱི་ཁྱད་པར་འབྱེད་དགོས་རེད། རང་བཞིན་གྱིས་མེད་རེད་དེ་མེད་པ་མ་རེད། ཇི་ལྟར་རང་བཞིན་གྱིས་མེད་ཀྱང་མེད་པ་མ་ཡིན་གསུངས་ཙང་། ཨ་ནི་ག་རེ་ཆད་པའི་ལྟ་བ་སྤོང་བ་རེད་བ། ཆད་ལྟ་སྤོང་བའི་ཡོན་ཏན་ཡོད་པ་དང་། ཡོད་ཀྱང་རང་བཞིན་གྱིས་མེད་པ་ཡིན་གསུངས་ཙང་། ཨ་ནི་ག་རེ་ཁྱད་པར་འབྱེད་པ་ཡིན་གསུངས་ཙང་། རྟག་པའི་ལྟ་སྤོང་བའི་ཡོན་ཏན་རེད་བ། འདུག་སེ། ད་དང་པོ། རྟག་ཆད་ཀྱི་ལྟ་བ་སྤོང་ལ་ཡོན་ཏན་བཤད་པ་འདི་ལ་རྩ་བ་ཚིག་རྐང་གཉིས་མ་གཏོགས་ཡོང་གི་མི་འདུག། བདེན་པ་གཉིས་སུ་ཡང་རང་བཞིན་མེད་པའི་ཕྱིར་དེ་དག་རྟག་པ། རྟག་པ་ཆད་པའང་མ་ཡིན་ཟེར་ད་འགྲིག་གི་འདུག་ཡ། གང་གི་ཕྱིར་དངོས་པོ་ཐམས་ཅད་གཟུགས་བརྙན་ལྟར། རང་བཞིན་གྱིས་ཡོད་པར་སྟོན་པ་དེ་ཉིད་ཀྱི་ཕྱིར། བྱས་ཙང་ང་ཚོས་དེ་ལྟར་བཀག་པ་ལ་རྩོད་སྤོང་བྱེད་དུས། རྩ་བ་ཚིག་རྐང་དྲུག་ཡོད་པ། དངོས་པོ་ཐོབ་པ་གཟུགས་བརྙན་ལ་སོགས་པ། ཚུལ་ལ་དེ་ནི་མ་གྲགས་པ་ཡང་མིན། ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་སྟེ། ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་སྟེ་དཔེ་དེ་རེད་བ། སྐྱེས་པ་དེ་ཡི་རྣམ་པ་ཅི་འགྱུར་ལྟར་ཟེར་ནས་དཔེ་དེ་བཞག་ནས། ཨ་ནི་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་དོན་དེ་རེད་བ། ཇི་ལྟར་རང་བཞིན་གྱིས་གྲུབ་པས་སྟོང་པའི། ཨ་ནི་ས་བོན་ལས། དེས་སྟོང་པའི་གི་མྱུ་གུ་གཅིག་རེད། བྱས་ཙང་། གཟུགས་བརྙན་ལྟར་རང་བཞིན་གྱིས་ཡོད་པས་སྟོང་པ་དེ་ཉིད་ཀྱི་ཕྱིར་རེད་བས། སྟོང་པ་དེ་ཉིད་ད་གི་དེ་རེད་བས། ཅེས་དངོས་པོ་ཐམས་ཅད་གཟུགས་བརྙན་དང་བཞིན་གྱིས་ནི་རང་བཞིན་གྱིས་ཡོད་པར་སྟོང་པ་དེ་ཉིད་ཀྱི་ཕྱིར། དོན་དམ་པ་དང་ཀུན་རྫོབ་བདེན་པ་གཉིས་སུའང་གཉིས་ཆར་གཉིས་སུའམ་གཉིས་ཆར་དུའང་རང་བཞིན་གྱིས་གྲུབ་པ་མེད་པའི་ཕྱིར། གཟུགས་སོགས་ལ་སོགས་པའི་དངོས་པོ་དེ་དག་རང་བཞིན་གྱིས་གྲུབ་པའི་རྟག་པ་མ་ཡིན་ལ། ཞེ་ན་ཡོད་ཀྱང་རང་བཞིན་གྱིས་ཡོད་པ་མ་ཡིན། འདིར་དེ་མ་ཟད་ཆད་པའང་མིན་ཟེར་ཏེ། རང་བཞིན་གྱིས་མེད་ཀྱང་མེད་པ་མ་རེད། ཞེ་ན་མེད་པ་མ་ཡིན་གསུངས་ན་ག་རེ། ཆད་པའི་མཐའ་ལས་གྲོལ་བ་རེད་བ། ཆད་པ་ནི་མྱུ་གུའི་ཚེ། ཨ་ནི་ས་བོན་ཞིག་པ་མེད་པའི་སྐབས་སུ་བཤད་པ་ལྟར། དེ་ཕྱིར་མྱུ་གུའི་ཚེ་ས་བོན་ཞིག་པ་མེད་ཟེར་ཡ་དེ་གའི་རང་བཞིན་གྱིས་ཞིག་སོང་ན། ཨ་ནི་ག་རེ་ས་བོན་རང་བཞིན་གྱིས་ཞིག་སོང་ན། མྱུ་གུ་ཡི་ཚེ་ས་བོན་གྱི་རིགས་འདྲ་གི་རྒྱུན་ཆད་ནས་ཨ་ནི་མེད་པ་ཐལ་འགྲོ་ས་རེད། འོ་དེ་ནང་བཞིན་མ་རེད། ཆད་དང་ཆད་པ་ནི་མྱུ་གུའི་ཚེ་ས་བོན་ཞིག་པ་མེད་སྐབས་སུ་བཤད་པ་ལྟ་བུའི་གི་ཆད་པ། ཆད་པ་དང་རྒྱུན་ཆད་པ་དེ་ནི་མ་རེད། རྩ་ཤེ་ལས་སྔོན་བྱུང་ད་ལྟ་མེད་ཅེས་པ། དེ་ནི་ཆད་པར་ཐལ་བར་འགྱུར་ཞེས་དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་པས། སྔར་ཡོད་ཀྱི་དངོས་པོ་ཕྱིས་མེད་པའང་། ཞིག་པས་མི་རྟག་པ་འདོད་ནའང་ཆད་ལྟར་འགྱུར་ཏེ། རང་བཞིན་གྱིས་གྲུབ་པས་འགགས་པ་ཡིན་ན། ཨ་ནི་གཏན་ནས་མེད་པ་སོང་འགྲོ་གི། གཏན་ནས་མེད་པ་སོང་སོང་ན་ཆད་པའི་ལྟ་བ་འགྲོ་གི་རེད་བ། དངོས་པོ་རང་བཞིན་གྱིས་ཡོད་པ་ཁས་ལེན་ན། དེ་རྟག་མི་རྟག་གང་དུ་འདོད་ཀྱང་རྟག་ཆད་ཀྱི་མཐར་ལྟུང་བའི་ལྟ་བ་གསུངས་པའི་ཕྱིར་རོ་གསུངས་པ་སོང་། རང་བཞིན་གྱིས་གྲུབ་པའི་དངོས་པོ་འདོད་ཚར་བའི་རྗེས་ལ་ཡང་ཡོད་ན་རྟག་ཏུ་ཡོད་པ། མེད་ན་གཏན་ནས་མེད་པ། བྱས་ནས་འགྲོ་བ་ཡིན་སོང་ཙང་ག་རེ་ཆད་ལྟ་གང་རུང་ལ་ལྷུང་འགྲོ་གི་རེད། འདི་འགྲེལ་པར་རྩ་ཤེ་ལས། རྩ་ཤེ་ལས་རེད་པས། སྟོན་པས་སྤྲུལ་པ་ཞིག་སྤྲོས་ལ། དེས་ཀྱང་། སྟོན་པས་ཀྱི་སྤྲུལ་པ་ཞིག་སྤྲོས། སྤྲུལ་པས་ཀྱང་ཡང་སྤྲུལ་པ་གཞན་ཞིག་སྤྲོས་པ་དེ་བཞིན་དུ། བྱེད་པ་པོ་དང་ལས་དང་དེས་བྱས་པ་རྣམས་ཀྱང་དེ་དང་འདྲ་བར་གསུངས་པས། རང་བཞིན་མེད་པ་ལས་རང་བཞིན་མེད་པ་རྣམས་སྐྱེ་བར་སྟོན་ཏོ། ད་དཔེ་དེ་རེད་དོ། ཞེས་གསུངས་པ་ནི་རང་བཞིན་གྱིས་མ་གྲུབ་པ་ལ་བྱ་བྱེད་ཐམས་ཅད་འཇུག་པས། ད་གིན་ལབ་པ་ནང་བཞིན་སྟོན་པས་ཀྱི་སྤྲུལ་པ་ཞིག་སྤྲོས། སྤྲུལ་པ་དེས་ཀྱང་སྤྲུལ་པ་གཞན་སྤྲུལ་པ་ནང་བཞིན་བྱས་ནས་རང་བཞིན་གྱིས་སྟོང་པའི་གི་རྒྱུ་ལས་རང་བཞིན་གྱིས་སྟོང་པའི་གི་འབྲས་བུ། རྒྱུ་དང་འབྲས་བུའི་རྣམ་གཞག་འཐད་ཀྱི་རེད་ཟེར་སྐད་ཆ་དེ་རེད་དོ། ཞེས་གསུངས་པ་ནི་རང་བཞིན་གྱིས་མ་གྲུབ་པར་བྱ་བྱེད་ཐམས་ཅད་འཇུག་པས། ཆད་ལྟ་མེད་པར་སྟོན་པའོ། འདིར་ཀུན་རྫོབ་ཏུ་རང་གི་མཚན་ཉིད་ཀྱིས་གྲུབ་པ་མ་བཀག་ན། ཤིན་ཏུ་ཕྲ་བའི་བདག་མེད་མི་རྟོགས་པས། ཤིན་ཏུ་ཕྲ་བའི་རྟག་ཆད་ཀྱི་ལྟ་བ་རྒྱུད་ལ་མི་སྐྱེ་བར་ཡང་བཞག་དཀའ་བས། རྟག་ཆད་ཀྱི་ལྟ་བ་མ་ལུས་པ་སྤོང་བ་ནི་ དགག་བྱ་དེ། དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཀུན་རྫོབ་ཏུ་ཡང་བཀག་པའི་ཡུལ་ཅན་ཡིན་ནོ་ཞེ་ན། དགག་བྱ་རང་བཞིན་གྱིས་གྲུབ་པ་དོན་དམ་དུ་མེད་པ་མ་ཟད། ཐ་སྙད་དུ་ཡང་རང་བཞིན་གྱིས་གྲུབ་པ་ཡོད་པ་མ་རེད། འོ་ད་དེ་གསུང་གི་འདུག་དེ་ཀུན་རྫོབ་ཏུ་ཡོད་པ་ཁེགས་ན། རང་བཞིན་གྱིས་གྲུབ་པ་ཀུན་རྫོབ་ཏུ་ཡང་མེད་པ་རྟོགས་སོང་ན་ཟེར་གྱི་རེད་བ། ཀུན་རྫོབ་ཏུ་ཡང་ཡོད་པ་ཁེགས་ན། དོན་དམ་ལ་ལྟོས་པའི་རྟག་ཆད་ཀྱི་ལྟ་བ་མི་གཏོང་བ་མ་ཟད། ཨ་ནི་ཀུན་རྫོབ་ལ་ལྟོས་ནས་རྟག་ཆད་ཀྱི་ལྟ་བའི་དྲི་མས་མི་གོས་པས་ན། རྟག་ཆད་ཀྱི་ལྟ་བ་སྤང་སླ་བའི་ཡོན་ཏན་ཡོད་དོ། ཡ་ད་འགྲིག་གི་འདུག་ད་ས་བཅད་གཉིས་པ། རང་བཞིན་གྱིས་གྲུབ་པ་བཀག་སོང་ན། རྟག་ཆད་ཀྱི་ལྟ་བ་སྤང་སླ་བའི་ཡོན་ཏན་འགྲིག་ཚར་སོང་ང་། ད་ལས་འབྲས་ཀྱི་འབྲེལ་བ་ཆེས་འཐད་པའི་ཡོན་ཏན་ཟེར། བྱས་ན། རང་བཞིན་གྱིས་གྲུབ་པ་བཀག་སོང་ན། རང་བཞིན་གྱིས་མེད་ན། ད་རང་རྒྱུད་པ་དང་སེམས་ཙམ་པ་གི་གཞན་དབང་རང་བཞིན་གྱིས་མེད་ན། མེད་དགོས་རེད་ཟེར་ཡ་གི་ད་ཆད་པའི་མཐའ་ལ་ལྷུང་ཡ་གི་ཁོང་ཚོ་ལ་དེ་ཡོད་རེད་བ། ད་ཐལ་འགྱུར་ལུགས་ལ་དཔལ་ལྡན་ཐལ་འགྱུར་ལུགས་ལ་ཡང་རང་བཞིན་གྱིས་མེད་ན་ཡང་མེད་པ་གསུང་གི་མ་རེད་ཟེར་ན། རང་བཞིན་གྱིས་མེད་པ་དང་མེད་པ་གཉིས་ཁྱད་པར་ཕྱེ་དགོས་ཡིན་སོང་ཙང་ག་རེ་རེད། རང་བཞིན་གྱིས་མེད་ན་ཡང་ཨ་ནི་ཁོ་རྒྱུ་ལས་འབྲས་བུ་སྐྱེ་བའི་རྣམ་གཞག་འཐད་ཀྱི་རེད། བྱས་ཙང་ལས་ལས་འབྲས་བུ་སྐྱེ་བའི་རྣམ་གཞག་དེ་འཐད་ཀྱི་རེད། ད་སྐད་ཆ་དེ་ལས་དགོས་ཤེ་ན། ལས་འབྲས་ཀྱི་འབྲེལ་བ་ཆེས་འཐད་པའི་ཡོན་ཏན་བསྟན་པ་དེ་ལ་གསུམ་གྱི། རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ད་ཐལ་འགྱུར་ལུགས་ལ། ཀུན་གཞི་སོགས་ཁས་བླངས་མི་དགོས་པར་བསྟན་པ། བྱས་ཙང་། རང་བཞིན་གྱིས་གྲུབ་པ་ཁས་མ་བླངས་པ་ཡིན་སོང་ཙང་། ལས་འགག་ནི་དེ་ལས་རང་བཞིན་གྱིས་གྲུབ་པ་མ་འགགས་པ་ཡིན་སོང་ཙང་། ཨ་ནི་ལས་ཞིག་པ་ལས་འབྲས་བུ་དེ་འབྱུང་གི་རེད། བྱས་ཙང་དེ་བར་དུ་ལས་དང་འབྲས་བུའི་བར་དུ་ལ་ཡ། ལས་ཞིག་འགྲོ་དུས་འབྲས་བུ་རྣམ་སྨིན་སྨིན་ཡ་ལ་ཡ། ལོ་བརྒྱ་དང་སྟོང་ལ་སོགས་པའི་བསྐལ་པའི་བར་དུ་གཅོད་ནས་ཡང་། འབྲས་བུ་སྨིན་ཐུབ་ཡ་གི་འཐུས་ཚང་དུ་མ་སོང་ནས་སུ་ཡིས་རྒྱག་གི་ཡོད་རེད་ཟེར་ན། ལས་ཞིག་པ་དེ་གིས་རྒྱག་གི་ཡོད་རེད། བྱས་ཙང་དེ་ཡིས་རྒྱག་གི་ཡོད་སོང་ཙང་ད་དེ་ལ་ཕར་འབྲས་བུ་སྨིན་ཡ་གི་ཆེད་དུ་བག་ཆགས་ལས་ཞིག་འགྲོ་ཡིན་ནའང་ད་རང་རྒྱུད་པ་མན་ཆད་ཀྱི་ག་རེ་རང་རྒྱུད་པ་གི་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་ཨ་ནི་བག་ཆགས་བསྒོ་འགྲོ་རེད། དེའི་སྟེང་ནས་འབྲས་བུ་སྨིན་པ་རེད་ཟེར་དེ་གཅིག་སེམས་ཙམ་པའི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བསྒོ་ནས་ཨ་ནི་ཡུན་རིང་དུ་ལུས་ནས་ཀྱང་འབྲས་བུ་སྐྱེ་གི་རེད་ཟེར་དེ་གཅིག་ད་བྱེ་བྲག་སྨྲ་བ་འདི་ལ་ཡང་ཆུད་མི་ཟད་པ་དང་ཐོབ་པ་ལ་སོགས་པ་དང་བྱེ་བྲག་སྨྲ་བའི་ནང་གསེས་རེད་བ། འོ་དེ་འདྲ་གི་རྣམ་གཞག་གང་ཅི་འདི་ག་དུ་ལ་རྩོད་ལན་གྱི་ཁ་ཅིག་བཞི་ཡོད་རུང་། འོ་དེ་འདྲ་གི་ལན་དེ་འདྲ་བརྒྱབ་པ་དེ་རང་ལུགས་ཀྱི་ཕར་བཀག་ནས་བྱས་ན། རང་བཞིན་གྱིས་གྲུབ་པ་མི་འདོད་པའི་ཕྱོགས་ལ་ཀུན་གཞི་སོགས་ཟེར་ནས་ཀུན་གཞི། བག་ཆགས་བསྒོ་གཞི་ཀུན་གཞི་འདོད་པ་དང་གཅིག་སོགས་ཁོངས་ནང་ལོགས་ལ་ཡང་རྣམ་ཤེས་ཀྱི་རྒྱུན་ལ་གཏོགས་བྱས་ནས་ག་ས་འབྲས་བུ་སྨིན་གྱི་རེད་ཟེར་མཁན་དེ་གཉིས། དེ་ནས་ད་གིན་ཆུད་མི་ཟ་བ་འདོད་ཡ་དང་ཐོབ་པ་འདོད་ཡ་གི་བཞི་ཡོད་ལབ་ས་སོང་བ་དེ་ཚོ་ཁས་བླངས་དགོས་ཡ་ཡོད་མ་རེད་ཟེར་ན་ཁས་བླངས་མི་དགོས་ཏེ། དེ་ནི་ཞིག་པ་ལས་ལས་ཞིག་པ་ལས་འབྲས་བུ་སྐྱེ་བའི་ཕྱིར། སྐྱེ་བ་དང་། ད་འོ་ན་རྟགས་གསལ་བཏང་དུས་ལས་ཞིག་པ་ལས་འབྲས་བུ་སྐྱེ་བ་མ་ཡིན་པ་ནི་ཞིག་པ་རྟག་པ་ཡིན་པའི་ཕྱིར་དངོས་མེད་ཡིན་པའི་ཕྱིར་ཟེར་ན་ཐལ་འགྱུར་ལ་རྟགས་མ་གྲུབ། ཞིག་པ་དངོས་པོ་རེད། བྱས་ཙང་ཞིག་པ་དངོས་པོ་སྒྲུབ་ཡ་གི་འོག་ལ་ཡང་ལུང་རིགས་གཉིས་ཀྱི་ཁོ་ཚོ་འགྲོ་ཡོད་བ། ལུང་གཉིས། རིགས་པ་དེ་ལ་ཡང་ད་ད་ལྟ་ག་རེ་ཟེར་དགོས་རེད། རྩ་བ་ཤེས་རབ་སྐབས་སུ་ཞིག་པ་དངོས་པོ་སྒྲུབ་ཡ་གི་རིགས་པ་དང་། རིགས་པ་60་པའི་གི་སྐབས་ལ་ཡང་ཞིག་པ་དངོས་པོ་སྒྲུབ་ཡ་གི་རིགས་པ་མི་འདྲ་ཁག་གཉིས་གསུངས་ཡོད་རེད། རྩ་བ་ཤེས་རབ་སྐབས་སུ་ལ་ཡང་དངོས་དང་དངོས་མེད་འདུས་བྱས་ཡིན་ཟེར་བའི་རིགས་པ་དེ་ཚོ་སྐད་ཅིག་གིས་ཞིག་པ་དངོས་པོ་སྒྲུབ་པའི་རིགས་པ་རེད། དཔེ་ཅན་གསུངས་ཡིན་ནི་བྱེད་ཀྱི་ཡོད་རེད། ཨ་ནི་ག་རེ་རེད། རིགས་པ་60་པའི་སྐབས་སུ་རྒྱུ་ཟད་པ་ལས་ཞིག་པ་ཡིན་སེམས་ཅན་འཆི་བ་དམིགས་པ་སྟེ་ཟེར་ཡ་ཁ་ཐོག་གི་རིགས་པ་60་པའི་གི་ཞིག་པ་དངོས་པོ་སྒྲུབ་ཡ་དེ་རྒྱུན་གྱིས་ཞིག་པ་དངོས་པོ་སྒྲུབ་པའི་རིགས་པ་དེ་རེད། དེ་ན་དེ་ཡང་ད་འོག་ལ་ག་རེ་ཟེར་བ་རྟགས་གསལ་སྐད་གྲགས་ཆེ་ཡ་གཅིག་རེད་བ། ད་ཁྱད་ཆོས་བརྒྱད་ནང་ལ་གཅིག་རེད་བ། ཅེས་དང་ཞིག་པ་དངོས་པོ་སྒྲུབ་ཡ་དེ་ལ་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་སྒྲུབ་ཡོང་དུས་ཅི་ན་ད་ལུང་ག་རེ་རེད། འདུག་ཟེར་ནས་འདི་ཟེར་བ་ད་དགོངས་པ་རེ་ཟེར་ན་མ་སྲིད་པོ་ཡོད་རེད་བ། འདི་ཟེར་ལ་ཡ་ཡོད་ད་འདི་མ་བ་ཡོང་གི་རེད་ཡ། ཨ་ནི་ས་བཅད་གཉིས་པ་དེ་ལ་ལས་འགགས་པ་ལས་འབྲས་བུ་འབྱུང་བའི་དཔེ་བསྟན་པ། འོ་འདུག་ཟེར་ནས་ཨ་ནི་དེ་ལྟར་བསྟན་པ་ལ་རྩོད་པ་སྤོང་བ་བྱེད། ས་བཅད་གསུམ་བྱེད། ཅེས་ནས་ལས་འབྲས་ཀྱི་འབྲེལ་བ་ཆེས་འཐད་པ་ད་གཙོ་བོ་དེ་རེད་བ། ལས་འབྲས་ཀྱི་ད་རང་བཞིན་གྱིས་གྲུབ་པ་བཀག་སོང་ན། ཨ་ནི་ཅི་ད། ད་གི་རང་རྒྱུད་པ་མན་ཆད་ཀྱི་རང་བཞིན་གྱིས་མེད་ན་མེད་འགྲོ་གི་རེད་ཟེར་ཁོ་རང་ཚོ་ལ་དེ་འཇིགས་སྐྲག་དེ་ཡོད་རེད་བ། ཅི་ད་ཡོད་པ་ཡིན་སོང་ད་ཐལ་འགྱུར་བ་གི་རང་བཞིན་མེད་ན་མེད་དགོས་མ་རེད། ཅི་ན་རང་བཞིན་གྱིས་མེད་པ་དང་མེད་པ་གཉིས་ཀྱི་ཁྱད་པར་ཤེས་དགོས་དེ་གི་གལ་ཆེན་པོ་དེ་རེད་དོ། རང་བཞིན་གྱིས་ཡོད་པ་དང་ཡོད་པ་གཉིས་ཀྱི་ཁྱད་པར་ཤེས་དགོས་རེད། འོ་དོ་ཅི་ད་དེ་ཡིན་སོང་ཙང་རང་བཞིན་གྱིས་མེད་ན་མེད་པ་གསུང་དགོས་མ་རེད། ལས་དང་འབྲས་བུའི་རྣམ་གཞག་དེ་འཐད་ཀྱི་རེད་ཟེར་ད་དེ་རེད་བ། ད་ས་བཅད་དང་པོ་དེ་ལ་ནི་ག་ཟེར་རེད་ཟེར་ད། རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཀུན་གཞི་ལ་སོགས་པ་ད་བཞི་ཡོད་བ་སོགས་ཁ་ནང་ལ་གསུངས་འདུག་བ། འོ་དེ་ཚོ་ཁས་ལེན་མི་དགོས་པར་བསྟན་པ་དེ་ལ་ མཚམས་སྦྱོར་གྱི་གཞུང་བཤད་པ་དང་། རྩ་བའི་ཚིག་དོན་བཤད་པ་དང་། ཨ་ནི་དེ་ལས་འཕྲོས་པའི་དོན་བཤད་པ། སྤྱིར་རྩ་བའི་ཚིག་དོན་བཤད་ཡོད་དེ། གང་ཕྱིར་རང་བཞིན་སྐྱེ་དང་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཅེས་འདི་དོན་ཕྱིར། ལ་ལ་ལས་སྔར་ཡུན་རིང་ལུས་གནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས། ཅེས་དང་སྟེ། རྩ་བའི་ཚིག་དོན་བསྟན་པ། ད་དེ་གི་མཚམས་སྦྱོར་གྱི་གཞུང་མར་འཕྲོས། མཚམས་སྦྱོར་གྱི་གཞུང་གི་ནང་ལ་མར་ད་ཐུན་མོང་མ་ཡིན་ཁྱད་ཆོས་བརྒྱད་དེ་མར་འཕྲོས་ཡོང་རོགས། ད་དེ་ལས་འཕྲོས་པའི་དོན་གྱི་ས་བཅད་གསུམ་བྱས། ད་དང་པོ་མཚམས་སྦྱོར་གྱི་གཞུང་བཤད་པ་དེ་ནི་ད་འདི་ལས་རྩ་བ་མི་སྲིད་སྐད་ཡོད་མ་རེད། ཅེས་དང་། དེ་གི་རྩ་བའི་ཚིག་དོན་གྱི་མཚམས་སྦྱོར་གྱི་གཞུང་རེད་བ། དེ་ལྟར་བདེན་པ་གཉིས་ཀའང་རང་བཞིན་གྱིས་མེད་པས། ཅེས་དང་། བདེན་པ་གཉིས་ཀའང་རང་བཞིན་གྱིས་མེད་པས། ཅེས་ད་གིན་ང་ཚོས་རང་བཞིན་གྱིས་གྲུབ་པ་དེ་དོན་དམ་དུ་མ་ཟད་ཐ་སྙད་དུ་ཡང་ཡོད་མ་རེད་ཟེར་ནས་བཀག་ཚར་སོང་བ། ཅེས་དང་། མེད་པས། མེད་པ་ཡིན་སོང་ཙང་རྟག་པའི་མཐའ་དང་ཆད་པའི་མཐའ་ལས་ཡང་གྲོལ་འགྲོ་གི་རེད་བ། ཅེས་དང་། རྒྱང་རིང་དུ་ཕུང་པ་འབའ་ཞིག་ཏུ་མ་ཟད་ཅིང་། ཨ་ནི། ལས་རྣམས་འགགས་ནས་ཡུན་རིང་དུ་ལུས་ན་ཡང་། ཨ་ནི་ལས་རྣམས་ཀྱི་འབྲས་བུ་དང་བྲལ་བ་ནི་ད་དེར་བསྟན། འོ། ལ་ལ་ལས་འགགས་ཡུན་རིང་ལུས་གནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ལབ་རེད་བ། ཅེས་དང་། ང་ཚོ་ལས་རྣམས་ཆུད་མི་ཟ་བ། འོ། འདི་ཆུད་ཟ་གི་མ་རེད། ད་ང་ཅི་གང་ལྟར་ང་ཚོ་ག་རེ། ལས་བསགས་ནས་བསྐལ་པ་སྟོང་དུ་འགྲོ་བ་ཡིན་ན་ཡང་ག་རེ་ཟེར་སོང་། འབྲས་བུ་དེ་འབྱུང་གི་རེད་ས་རེད། ཚུལ་བཞིན་དུས་ལ་བབ་པ་ན་འབྲས་བུ་མེད་པ་ཉིད་དུ་འགྱུར་ས་རེད། འོ་འདུག་ཟེར། ལས་ལ་བསྐལ་པ་བརྒྱ་ཡིན་ནི་ཨ་ནི་ག་རེ། ཆུད་མི་ཟ་བ་ཉིད་དུ། ཚུལ་བཞིན་དུས་ལ་བབ་པ་ན་འབྲས་བུ་མེད་པ་ཉིད་དུ་འགྲུབ་ཟེར་གྱི་བ། འོ་འདུག་ཟེར་ནས་ཁོ་རྒྱུ་རྐྱེན་ཚོགས་འགྲོ་དུས་འབྲས་བུ་དེ་གཅིག་ཡོང་གི་རེད་ཟེར་ན། དེ་ཡིན་སོང་ཙང་འབའ་ཞིག་ཏུ་མ་ཟད་ཀྱི་ལས་འགགས་ནས་ཡུན་རིང་དུ་ལུས་ཡང་། ལས་རྣམས་ཀྱི་འབྲས་བུ་དང་བྲལ་བ་ནི། ད་ཅི་དང་ད་གིན་ལབ་སོང་ང་། ལས་འགགས། ལས་རྟག་པ་མ་རེད་བ། ཁོ་ལས་རྟག་པ་མ་ཡིན་སོང་ཙང་ཁོ་འགག་དགོས་རེད། མི་རྟག་པ་རེད་བ། ད་འགག་འགྲོ་དུས་ཁོ་འབྲས་བུ་གཉིས་ཀྱི་བར་ལ་ཡ་མཐུད་རྒྱབ་མཁན་སུ་རེད་ཟེར་དུས། ད་ད་གིན་ང་ཚོ་ཀུན་གཞི་འདོད་མཁན་ལ་སོགས་པ་སོ་ཀ་ནང་ལ་གསུངས་ཡོད་ནི་བཞི་ཡོད་བ། ཁོ་ཚོ་གི་འཐུས་ཚང་རྒྱག་ཡ་དེ་འགྲོ་སྟངས་གཅིག་བྱེད། ད་རང་ལུགས་ལ་དེ་དགོས་ཀྱི་མ་རེད་ཅེ་ན། དེ་འཐུས་ཚང་ག་རེ་གིས་རྒྱག་གི་ཡོད་རེད་ཟེར་ན། ཞིག་པ་གིས་རྒྱག་གི་ཡོད་རེད། འོ་ད་དེ་རེད་ད། ལས་རྣམས་ཀྱི་འབྲས་བུ་དང་བྲལ་བ་ནི། ཀུན་གཞི་རྣམ་པར་ཤེས་པ་དང་། ད་གྲུབ་མཐའ་འོག་མ་ཟེར་གི་ལུང་གི་རྗེས་འབྲང་སེམས་ཙམ་པ་གིས་ཀུན་གཞི་རྣམ་པར་ཤེས་པ་དང་། ད་རང་རྒྱུད་པ་གིས་སེམས་ཀྱི་རྒྱུན། དེ་ལ་བག་ཆགས་བཞག་ནས་འཐུས་ཚང་ཐིག་རྒྱག་གི་ཡོད་རེད། ད་བྱེ་བྲག་སྨྲ་བ་ནང་གསེས་ནང་ལོགས་ལ་ཡང་ཆུད་མི་ཟ་བ་དང་ཐོབ་པ་ལ་སོགས་པ་གིས་ཡོངས་སུ་རྟོག་པ་མེད་པ་ཡང་འཐད་པ་ཡིན་ནོ་ཟེར་སོང་། ད་གྲུབ་མཐའ་འོག་མ་གིས་དེ་འདྲའི་གི་རྣམ་གཞག་བཞག་ནས་ལས་དང་འབྲས་བུ་བར་འཐུས་ཚང་ཐིག་རྒྱག་པ་ཤེས་ཀྱི་ཡོད་རེད། ཡིན་ནའི་དཔལ་ལྡན་ཐལ་འགྱུར་ལུགས་ལ་དེ་མེད་ན་ཡང་ཁྱོད་ལས་ལས་འབྲས་བུ་འབྱུང་བ་འཐད་ཀྱི་རེད། དེ་ལ་བར་ད། ད་འདི་རང་འགྲེལ་གྱི་མཚམས་སྦྱོར་གྱི་གཞུང་དུ་མར་འགྲོ་ནས་ལུང་དུ་དྲངས་ནས་ཞེས། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡང་མེད་པའི་ཕྱོགས་ལ། འོ་ད་དེ་བཞིན་རྟག་ཆད་ཀྱི་ལྟ་བ་རྒྱང་རིང་དུ་བསྲིངས་པས་ད་ཐག་རིང་ལ་ཕར་བཏང་ནས་ཡོན་ཏན་ཡོད་པར་མ་ཟད། ཀུན་གཞི་ལ་སོགས་པ་ཁས་མ་བླངས་ཀྱང་། ལས་འབྲས་ཀྱི་འབྲེལ་བ་ཤིན་ཏུ་འཐད་པའི་ཕན་ཡོན་ཡོད་པར་བསྟན་ནོ། ད་དོན་དག་རྡོག་རྡོག་དེ་རེད་བ། ད་འདི་ག་རེ་རེད་ཟེར་ན་ཐལ་འགྱུར་དེ་འདྲའི་གི་རྣམ་གཞག་དེ་ཐལ་འགྱུར་གྱི་ཐུན་མོང་མ་ཡིན་པ་ནང་བཞིན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་སོང་ཙང་འཕགས་པའི་གཞུང་འགྲེལ་ཚུལ་ལ། ད་འཕགས་པ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་གི་སྐབས་ཀྱི་ད་གཙོ་བོ་དེ་ན་ང་ཚོ་རྩ་བ་ཤེས་རབ་རེད་བ། འོ་འདི་ཡི་དགོངས་པ་མར་འགྲེལ་ཡོང་དུས་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་ཀྱང་། དེ་ན་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་ན་ཡང་། བྱ་བྱེད་ཀྱི་རྣམ་གཞག་ག་རེ་བཞག་པས་ཆོག་པས་ཅེ་ན། རྒྱུ་ལས་འབྲས་བུ་སྐྱེ་བའི་རྣམ་གཞག་ད་གང་ཅི་མདོར་བསྡུས་ན་ཐ་སྙད་ཚད་གྲུབ་ཟེར་ནའི་འདྲ། རྒྱུ་ལས་འབྲས་བུ་སྐྱེ་བའི་རྣམ་གཞག་གིས་འཇོག་གི་རེད། འཐད་ཀྱི་རེད། ཆོག་པས། དེ་འདྲའི་གི་འགྲེལ་ཚུལ་གྱི་ལུགས་ཐུན་མོང་མ་ཡིན་པ་འདི་ལ་བརྟེན་ནས་ཟེར་བ་འདྲ་དེར་དང་། དེ་འདྲའི་གི་འགྲེལ་ཚུལ་ཐུན་མོང་མ་ཡིན་པ། ང་ཚོ་ཡ་གི་ཟབ་རྒྱས་ཁུལ་དུ་ལུང་དྲངས་ཡོད་པ། ལུགས་རྣམས་ནི་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ། ཐུན་མོང་མ་ཡིན་པ། འོ་དེ་འདྲའི་ཐུན་མོང་མ་ཡིན་པའི་ལུགས་འདི་ལ། ཐུན་མོང་མ་ཡིན་པ་འདི་ལ་བརྟེན་ནས། ཨ་ནི་རྣམ་པར་དག་པའི་གྲུབ་མཐའ་འགྲེལ་བྱེད་གཞན་དང་ཐུན་མོང་མ་ཡིན་པ་མང་དུ་ཡོད་དེ། ད་དེར་ད། རྣམ་པར་དག་པའི་གི་གྲུབ་མཐའ་འགྲེལ་བྱེད། ད་ད་གི་གྲུབ་མཐའ་འགྲེལ་བྱེད་ག་རེ་རེད། རྩ་ཤེས་ཀྱི་དགོངས་པ་མར་ལེགས་ལྡན་འབྱེད་ཀྱིས་རང་རྒྱུད་པའི་གྲུབ་མཐའ་ལ་བཀྲལ་བ་རེད་བ། གྲུབ་མཐའ་འགྲེལ་བྱེད་དེ་དང་། ཨ་ནི་ད་ག་ནང་བཞིན་དེ་དང་ཐུན་མོང་མ་ཡིན་པ། ད་གི་ལུགས་ཐུན་མོང་མ་ཡིན་པ་དེ་ནི་ཁྱད་ཆོས་བརྒྱད་ཀྱི་ནང་ལོགས་ལ་ཡང་། རང་རྒྱུད་པ་དང་། ཨ་ནི་འགྲེལ་བྱེད་ཐུན་མོང་མ་ཡིན་པ་ལྔ་ཡོད་རེད་བ། ལྔར་བྱས། ད་གནས་བརྟན་ཆོས་འབྱུང་དང་། ཨ་ནི་སློབ་དཔོན་ཤིན་ཏུ་ལ་སོགས་ཤིན་ཏུ་པ་ལ་སོགས་པའི་ཁོང་ཚོ་གིས་རྩ་བ་ཤེས་རབ་སེམས་ཙམ་དུ་བཀྲལ་རེད་བ། དེ་སེམས་ཙམ་དུ་བཀྲལ་ཡག་གི་ཡང་འགྲེལ་བྱེད་ཐུན་མོང་མ་ཡིན་པ་གསུམ་ཡོད་རེད། ད་བརྒྱད་རེད་ད་སོང་བ། དེ་ནི་ཟབ་པའི་སྒོ་ནས་འཇུག་ཚུལ་དེ། དབུ་མ་འཇུག་པའི་གི་རྩ་བ་ཤེས་རབ་ལ་ཡང་ཟབ་པའི་སྒོ་ནས་འཇུག་ཚུལ་དེ་ལ་ཡང་བརྒྱད་བཞག་དགོས་བྱས། ཕྱོགས་བསྡོམས་བྱས་ན་བརྒྱད། བརྒྱད་ག་རེ་ཟེར་ན། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་འགྲེལ་བཤད་ལྔ། ཨ་ནི་སེམས་ཙམ་པ་དང་ང་ཚོ་ལབ་ཡོད་བ། རང་རྒྱུད་པ་དང་ཐུན་མོང་མ་ཡིན་པ་དང་། ཨ་ནི་རྣམ་རིག་པ་དང་མཐུན་པ་བཤད་དུ་མི་རུང་ཡིན་ཟེར་ལབ་ཡོད་བ། ཨོ་དེ་ད་སེམས་ཙམ་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་ལྔ་བྱས། ཨ་ནི་ག་རེ་ཟེར་སོང་། རྣམ་རིག་པ་དང་ཐུན་མོང་མ་ཡིན་པ་གསུམ་བྱས། ཨོ་དེ་འགྲེལ་ཚུལ་དེ་རྩ་བ་ཤེས་རབ་དགོངས་པ་དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པའི་སྐབས་དུ་འགྲེལ་ཚུལ་དེ་ག་རེ་རེད། བསགས་པའི་སྒོ་ནས་འཇུག་ཚུལ་དེ་རེད། ད་དབུ་མ་རིན་ཆེན་ཕྲེང་བའི་སྐབས་དུ་ལ་ཡང་རྒྱ་ཆེ་བའི་ལམ་གྱི་རིམ་པ་ཁ་སྐོང་ནས་རྩ་ཤེའི་དགོངས་པ་འགྲེལ་བ་དེ་ག་རེ་རེད། རྒྱ་ཆེའི་སྒོ་ནས་འགྲེལ་ཚུལ། འོ་ན་དེ་རེད་འོ་དེ། བྱས་ན། འཇུག་པའི་གི་རྩ་བ་ཤེས་རབ་ཀྱི་མར་འགྲེལ་ཡོང་དུས་ཟབ་པ་རྒྱ་ཆེ་གཉིས་འགྲེལ་བ་རེད། བྱས་དེ་ཡིན་སོང་ཙང་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་གྱི་ཨ་ནི་དགོངས་པ་ཟེར་ན་བརྗོད་བྱ་དེ་ག་རེ་ཟེར་ན་ཟབ་པ་དང་རྒྱ་ཆེ་བ་གཉིས་དེ་རེད་བ། འོ་ད་དེ་རེད་ད། ད་དེ་འདྲའི་གི་འགྲེལ་བ་དེ་ག་རེ་གང་ཞེ་ན་ད་དེ་རེད་ད། གང་ཞེ་ན། རེ་ཞིག་གཙོ་བོ་རྣམས་བརྗོད་ན་ད་དེ་རེད་ད། དེ་འདྲའི་ག་རེ་ཟེར་སོང་འཕགས་པའི་གཞུང་ཀླུ་སྒྲུབ་ཀྱི་གཞུང་ཀླུ་སྒྲུབ་ཡབ་སྲས་ལབ་བྱས་འགྲིག་གི་འདུག་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་དང་དེ་གི་སྲས་འཕགས་པ་ཟླ་བ་ཨཱརྱ་དེ་བ་འཕགས་པ་ལབ་ཡོད་རེད་བ། འོ་དེ་དབུ་མ་པ་ཆེན་པོ་ལབ་གི་རེད་བ། དེ་འདྲའི་གི་གཞུང་དེ་ལ་དབུ་མ་པ་གཞུང་ད་ང་ཚོ་ག་རེ་ཕྱི་མོ་དབུ་མ་པ་ཟེར་གི་རེད་བ། གཞུང་ཕྱི་མོ། གཞུང་ཕྱི་མོ་ཟེར་ཡ་དེ་རྩ་བ་ཟེར་གི་རེད་བ། རྩ་བ། དབུ་མ་ཐལ་རང་ཚང་མ་གི་ཁུངས་གཏུགས་ས་རྩ་བ་ལྟ་བུ་ཡིན་སོང་ཙང་གཞུང་ཕྱི་མོ་དབུ་མ་པ་ཟེར། དེ་ལབ་དགོས་རེད། འོ་དེ་ལྟ་བུའི་ད་མ་དགོངས་པ་འགྲེལ་བའི་དག་གི་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་ཀྱང་བྱ་བྱེད་ཀྱི་རྣམ་གཞག་འོ་བཞག་པས་ཆོག་པའི་གི་འགྲེལ་ཚུལ་ཐུན་མོང་མ་ཡིན་པ་རེད་སོང་ང་། འོ་ན་ད་གཙོ་བོ་ག་རེ་རེད་ཟེར་ན་ད་གཙོ་བོ་བརྒྱད་རེད། བརྒྱད་ཀྱི་ནང་ན་ག་རེ་རེད། ད་འདི་ནི་བ་འདི་ཚོགས་སྒྲུབ་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་གཅིག་བྱས། རང་རིག་འགོག་ལུགས་ཐུན་མོང་མ་ཡིན་པ་གཉིས་བྱས། རང་རྒྱུད་ཀྱི་སྦྱོར་བའི་ཆོས་སྐུ་གི་རྒྱུད་ལ་དེ་ཁོ་ན་ཉིད་ཀྱི་ལྟ་བ་སྐྱེ་བ་ཁས་མི་ལེན་པ་གསུམ་དང་། ཤེས་པ་ཁས་ལེན་པ་བཞིན་དུ་ཕྱི་རོལ་གྱི་དོན་ཡང་ཁས་ལེན་དགོས་པ་དང་ག་ཚད་རེད་སོང་། བཞི་བྱས། ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ་དང་ཟེར་དུས་ལྔ་རེད་པས། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇུག་པ་དང་ཟེར་དུས་དྲུག་བྱས། བཞི་པ་དངོས་པོ་ཡིན་པ་དང་བདུན་བྱས། ད་དེའི་རྒྱུ་མཚན་དུས་གསུམ་རྒྱུ་མཚན་ཐུན་མོང་མ་ཡིན་པ་སོགས་ཡིན་ནོ། ད་འདིར་ད། ད་སོགས་ནང་ལ་ག་རེ་ག་རེ་བཞག་གི་རེད། འོ་འདི་ཚོ་ལ་ཡང་སྐོར་བཙལ་ཡ་ཡོད་རེད། ད་འདི་འདྲ་དངོས་སུ་བགྲངས་པ་རེད། བརྒྱད་བགྲངས་སོང་། རེ་ཞིག་གཙོ་བོ་རྣམས་བརྗོད་ན་བརྒྱད། ད་ད་གིན་ང་ཚོ་སྤྱིར་བཏང་ཐུན་མོང་མ་ཡིན་པ་བརྒྱད་ཀྱི་ནང་ལོགས་ལ་ཡ། དཔེར་ན་ད་གིན་ང་ཚོ་ག་རེ་ཟེར་སོང་། གནས་བརྟན་ཆོས་སྐྱོང་ཆོས་སྐྱོང་དང་སློབ་དཔོན་ཤཱནྟི་པ་གི་རྩ་བ་ཤེས་རབ་སེམས་ཙམ་དུ་བཀྲལ་ཡོད་རེད་བ། དེ་འདྲའི་གི་བཀྲལ་ཡག་གི་དེ་དང་ཐུན་མོང་མ་ཡིན་པ་ག་ཚད་ཡོད་རེད་ལབ་སོང་། ད་གིན་གསུམ་བཞག་ཡིན་པ། ད་གསུམ་དེ་ག་རེ་འདུག་རེད་བཞག་ཀུན་གཞི། ཀུན་གཞི་མི་འདོད་པ་གཅིག་ཡིན་དགོས་འདུག་བ། རང་རིག་ཁས་མི་ལེན་པ་དེ་གཉིས་ཡིན་དགོས་འདུག་བ། དེ་ནས་ཕྱི་རོལ་དོན་ཡོད་པ། དེ་རེད་བ། ཕྱི་དོན་ཡོད་པ་རེད་བ། ཕྱི་དོན་ཡོད་པ། འོ་དེ་ལྔ་པོ་དེ་གསུམ་པོ་དེ་ག་རེ་རེད། སེམས་ཙམ་པ་དང་མཐུན་པ་བཤད་དུ་མི་རུང་བ། ཐུན་མོང་མ་ཡིན་པ་རེད་སོང་། ད་རང་རྒྱུད་པ། རང་རྒྱུད་པ་དང་མཐུན་པ་བཤད་དུ་མི་རུང་བ་ག་རེ་རེད་ཟེར་ན། འོ་དེ་རེད་ད། ག་རེ་ལབ་སོང་། ལྔ་དེ། ལྔ་དེ་ག་རེ་བཞག་སོང་། རང་རྒྱུད་ཀྱི་སྦྱོར་ཡུལ། རང་རྒྱུད་ཀྱི་རྟགས་ཀྱིས་ཟེར་གི་རེད་བ། རང་རྒྱུད་ཀྱི་རྟགས་ཀྱིས་རང་རྒྱུད་ཀྱི་སྦྱོར་ཡུལ་ཟེར་ཏེ་རང་རྒྱུད་ཀྱི་རྟགས། ཤེས་སྒོ་གི་རྒྱུད་ལ་ཡང་དེ་ཁོ་ན་ཉིད་ཀྱི་ལྟ་བ་སྐྱེ་བ་ཁས་མི་ལེན་པ་རེད་བ། རང་རྒྱུད་པ་གིས་རང་རྒྱུད་ཀྱི་རྟགས་ལ་བརྟེན་ནས་ཨ་ནི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་སྐྱེ་བ་ཁས་ལེན་དགོས་རོ། རང་རྒྱུད་ཀྱི་རྟགས་ཟེར་དུས་ག་ལ་ཡང་ཚུལ་གསུམ་རང་ངོས་ནས་གྲུབ་པའི་རྟགས་ཅིག་ལ་རང་རྒྱུད་ཀྱི་རྟགས་ཟེར་གི་རེད། ད་དེ་ཡང་ཁོ་ག་རེ་ཟེར་གི། དེ་ལོག་འགྲོ་སོང་ད། ལེགས་བཤད་སྙིང་པོ་ནས་བྱས་པ་ཡིན་ན། ལེགས་བཤད་སྙིང་པོ་ནས་བལྟས་ན་ཡག་མེད་འགྲོ། ད་འདི་ཟེར་བ། ད་རྗེས་ཀྱི་ལྟ་བའི་རྣམ་བཤད་ཆེན་པོ་ལྔ་ཟེར་ད་སྐད་གྲགས་ཆེ་ཡ་དེ། ད་དེ་སྐབས་ལ་མ་ཡ་སྤོང་དགོས་ཀྱི་ཡོད་རེད་བ། ལྟ་བའི་རྣམ་བཤད་ཆེན་པོ་ལྔ་ཟེར། ཅེས་དང་རང་རྒྱུད་ཀྱི་རྟགས་ཟེར་ཡ་དེ་ལ་ཡང་། ལེགས་བཤད་སྙིང་པོ་196ནང་ལ་ཡོང་གི་འདུག་བ་འདི། འདིར་མ་ཆ་ཚང་ཀློག་བཞིན་དུ་ཡག་པོ་ན། དེ་ན་ཤེས་རབ་སྒྲོན་མེ་གིས་གཞན་གྱི་སྤྱོད་རྒྱུད་ཀྱི་སྐབས་ཤིག་ཏུ། རང་དབང་དུ་བྱས་ནས་སམ། སུན་འབྱིན་པའི་དབང་དུ་བྱས་ནས་བརྗོད། ཅེས། རང་དབང་ཞེས་བསྒྱུར་བ་འདི་དང་རང་རྒྱུད་གཉིས་དོན་གཅིག་པས་ལབ་སོང་སྟེ། ཤེས་སྒོ་གི་ཁས་བླངས་ལ་མ་འཁྲིལ་བ་བྱས་ནས། འོ་དེ། ཚད་མའི་དོན་གྱི་སྡོད་ལུགས་ནས་རང་དབང་དང་ཆོས་ཅན་དང་རྟགས་ཀྱི་ཚུལ་གསུམ་གྲུབ་ཚུལ་རྣམས་ངེས་པར་བྱས་ནས། བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཞེས་རང་རྒྱུད་ཀྱི་དོན་ཡིན་ནོ་གསུངས་འདུག་འོ་དེ་རང་རྒྱུད་ཀྱི་རྟགས། དོན་ཡོད་ན། ད་ནི་ང་ཚོ་འདི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་དེ་ལ་ཕར་ཁ་གསལ་བཏང་འདུག་རང་རྒྱུད་ཀྱི་རྟགས། རང་རྒྱུད་ཀྱི་ཚད་མ་དང་རང་རྒྱུད་ཀྱི་རྟགས་ཟེར་དུས་ག་འདྲ་ལབ་ཀྱི་ཡོད་རེད་ཟེར་དུས། གཞན་གྱི་ཁས་བླངས་ལ་ལྟོས་པ་མེད་པར་རང་དབང་དུ་འཛིན་སྟངས་ཀྱི་དོན་ལ་མི་འཁྲུལ་བའི་ཚད་མ་ལ་ཚད་མ་རང་རྒྱུད་པ། དེ་ལྟར་ང་ཚོས་ལེགས་བཤད་སྙིང་པོ་འདི་ཡོད་པ། ག་རེ། རྟོག་པ་དང་། ག་རེ་རྟོག་མེད་ཅིག་གང་ཡིན་ཡང་སྣང་ཡུལ་ལ་ཞེན་ཡུལ་རང་མཚན་ལ་ཡང་མ་འཁྲུལ་བ་འཇུག་གི་ཡོད་པ། ཅེ་ན་སྣང་ཡུལ་ལ་ཞེན་ཡུལ་རང་མཚན་ལ་མ་འཁྲུལ་ན། ཨ་ནི་མ་འཁྲུལ་བ་དེ་ལ་ག་རེ་ཆགས་སོང་ད། འོ་དེ་རེད། ཐལ་འགྱུར་ལུགས་བཞག་བྱས་ན། རང་མཚན་ལ་མ་འཁྲུལ་བ་ཡིན་པས་ཁྱབ་ཀྱི་མ། རང་མཚན་ལ་འཁྲུལ་བས་ཁྱབ་ཀྱི་རེད། ཁ་སང་ང་ཚོ་འགྲོ་ཚར་ཡིན་པ། མཉམ་གཞག་ཟག་མེད་ཡེ་ཤེས་མ་གཏོགས་པའི་གི་ཨ་ནི་ག་རེ་ཤེས་པ་ཡིན་ན། ད་སེམས་ཅན་གྱི་ཤེས་པ་ཡིན་ཟེར་གི་མ་རེད། འཁྲུལ་ཤེས་ཡིན་པས་ཁྱབ་རེད། དེ་རེད། མ་རིག་པའི་བག་ཆགས་ཀྱིས་བསླད་པས་ཁྱབ་ཀྱི་ཡོད་རེད། ད་ས་བརྒྱད་པ་མན་ས་བདུན་པ་མན་ཆད་ལ་ག་རེ། མ་རིག་པ་དང་མ་རིག་བག་ཆགས་གཉིས་ཀ་བསླད་པས་ཁྱབ་ཀྱི་ཡོད་རེད། བྱས་ཙང་ད་སེམས་ཙམ་པ་ག་ཚོད་རང་རྒྱུད་པ་མན་ཆད་ཀྱིས་བྱས་ཙང་རང་གི་རང་བཞིན་ལ་མ་འཁྲུལ་བ་ཞིག་འཇོག་ཡོང་གི་རེད། ཚད་མ་རྟོག་པ་ད་གང་ཞིག་རྟོག་པ་ཚད་མ་ཡིན་ནའི་རེད། རྟོག་མེད་ཚད་མ་ག་འདྲ་ཡིན་ནའི་རང་གི་རང་བཞིན་ལ་མ་འཁྲུལ་བ། རང་གི་རང་བཞིན་ལ་མ་འཁྲུལ་བ་བཞག་ཚར་དུས་ག་ལ་རང་མཚན་སྣང་བ་དེ་དེ་མ་འཁྲུལ་བ་བཞག་ཚར་དུས་ག་རེ་ཆགས་ཚར་རེད། རང་ངོས་ནས་གྲུབ་པ་ཆགས་ཚར་རེད། རེད་བ། རང་ངོས་ནས་གྲུབ་པ་ཆགས་ཚར་རེད། བྱས་ན། ག་རེ་ཟེར་དགོས་རེད། དོན་དམ་པར་གྲུབ་པ་ཆགས་ཚར་རེད། བདེན་པར་གྲུབ་པ་སོང་ཚར་རེད། ཅེས་ཆོས་ཅན་དེ་ནང་དགོས་ཡ་དེ་ཁ་ཐུག་རེད་བ། བདེན་པར་གྲུབ་པ་སོང་ཚར་རེད། སོང་ཚར་ཡིན་སོང་ཙང་། བྱས་ན། ག་རེ་ཟེར་དགོས་རེད། ཁྱོད་རང་གིས་དོན་དམ་པར་མ་གྲུབ་པ། དེ་གིས་ལབ་པ་ནང་བཞིན་བྱས་ནས་རང་རྒྱུད་ཀྱི་གཞུང་བའི་གི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་པ་བཞག་གི་ཡོད་རེད་བ། དེ་བཞག་ཐུབ་ཀྱི་མ་རེད། བཞག་མི་ཐུབ་སྟེ། བྱས་ཙང་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་བདེན་པར་མེད་པ། དོན་དམ་པར་མེད་པ། རྟོགས་མི་ཐུབ་སྟེ། ཁོ་དོན་དམ་པར་སོང་ཚར་ཡིན། རྟགས་དེ་ཁོ་རང་ག་རེ་སོང་ཚར་སོང་། དོན་དམ་པར་སོང་ཚར་རོ། དོན་དམ་པར་སོང་ཚར་ཏེ། རང་ངོས་ནས་གྲུབ་པ་སོང་ཚར་ཡིན། རང་ངོས་ནས་གྲུབ་ན་དོན་དམ་པར་གྲུབ་དགོས་རེད། འོ་དེ་ཁོ་གནད་ཆེ་བ་རོ། བྱས་ཙང་དེ་ཡིན་སོང་ཙང་ག་རེ་ཆགས་སོང་། འོ་དེ་འདྲའི་གི་ཚད་མ་རང་རྒྱུད་པ་དང་དེ་ངེས་པའི་ཚུལ་གསུམ་དང་ལྡན་པའི་རྟགས་དེ་ལ་ཡ། དེ་འདྲའི་གི་ག་ཟེར། རང་དབང་གི་འཛིན་སྟངས་ང་དོན་དུ་ནི་རང་ངོས་ནས་གྲུབ་པའི་ལ་དང་འདྲ་རང་དབང་དུ་གྲུབ་པའི་གི་དོན་ལ་ཡང་མི་འཁྲུལ་བའི་ཚད་མ་ཅིག་བཞག་ནས་དེ་འདྲའི་གི་ཚུལ་གསུམ་གྱི་ཚད་མ་དེ་ལ་བརྟེན་ནས། ཨ་ནི་ག་རེ། ཕྱི་རྒོལ་ཡང་དག་རྒྱུད་ལ་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་སྐྱེ་བ་བཤད་ཀྱི་ཡོད་རེད་བ། དེ་ཐལ་འགྱུར་ལ་ཡོད་མ་རེད་ཟེར། འོ་དེ་རང་རྒྱུད་ཀྱི་རྟགས་ཡོད་མ་རེད། རང་རྒྱུད་ཀྱི་ཚུལ་གསུམ་ཡོད་མ་རེད། དེ་དང་དེ་ལ་བརྟེན་ནས་ད་གིན་ང་ཚོ་ག་རེ་ལབ་སོང་། འོ་དེ་རང་རྒྱུད་ཀྱི་གཞུང་བའི་ཕྱི་རྒོལ་གྱི་རྒྱུད་ལ་དེ་ཁོ་ན་ཉིད་ཀྱི་ལྟ་བ་སྐྱེ་བ་ཁས་མི་ལེན་པ་རེད་སོང་། འོ་དེ་ཡོད་མ་རེད། ཐལ་འགྱུར་ལ་རྟགས་གང་ཡིན་གཞན་གྲགས་ཀྱི་རྟགས་མ་གཏོགས་རང་རྒྱུད་ཀྱི་རྟགས་ཡོད་མ་རེད། འོ་ན་འདུག་ཟེར། གཞན་གྲགས་ཀྱི་རྟགས་ཟེར་དུས་ག་ལ་ག་རེ་ལབ་དགོས་རེད་ཟེར་ན་ལེགས་བཤད་སྙིང་པོ་ནང་ལ་ཡོང་གི་འདུག་བ་འདི། དེ་ནི་སྔ་རྒོལ་རང་གི་ངོ་བོ་ཡོད་པར་ཁས་བླངས་པའི་དབང་དུ་བྱས་ལ་དེ་འགྲིག་པ་ཅིག་ཐལ་འགྱུར་བས་སྔ་རྒོལ་བྱས་ཀྱང་ཕྱི་རྒོལ་དེ་ལ་རང་ངོ་བོ་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ཆོས་ཅན་འཇུག་པའི་ཚད་མ་གྲུབ་ཚུལ་བསྟན་རྒྱུ་ཡོད་དོ། རེད་པས། ལས་དེ་འོག་ཏུ་ཡིན་ས་རེད། ད་དེ་ཡང་དེ་ག་རང་རེད། བྱས་ན་དེ་རང་གི་ངོ་བོ་སྔ་རྒོལ་རང་གི་ངོ་བོ་ཡོད་པ་ཁས་བླངས་ཡའི་དབང་དུ་བྱས་སོང་ཚར་ཡའི་རྗེས་ལ་ཡ་ཤུལ་དུ་སྣང་བ་ཅིག་རག་ཡོད་མ་རེད། ད་གལ་ཆེ་དེ་བཤད་དགོས་རེད་བ། བྱས་ན་འོ་དེ་རྟེན་ཆོས་ཅན་དེ་ཁོ་ན་ཉིད་གྲུབ་པ་ཉམས་པའི་ཁས་བླངས་པ་དེ་ནི་གཞན་དུ་བཤད་པ་དང་བཤད་ཚུལ་མི་མཐུན་ཀྱང་རང་རྒྱུད་འགོད་པའི་གྲུབ་མཐའ་མི་མཐུན་པ་མ་ཡིན་ནོ་ཟེར་རེད། འོ་ན་འདུག་སེ། འོ་ན་འདུག་སེ། བྱས་ཙང་གཞན་གྲགས་ཀྱི་རྟགས་ཟེར་དུས་ག་ལ་ཡ། སྔ་རྒོལ་དབུ་མ་པ་གི་ཚད་མས་ངེས་པའི་གི་ཚུལ་གསུམ་དེ། ཕྱི་རྒོལ་ལ་ཡ་ག་སོང་། བྱས་ཙང་ཕྱི་རྒོལ་ལ་བསྟན་དུ་མེད་ཀྱི། དེ་ལབ་དགོས་མི་འགྲོ། གཞན་གྲགས་ཀྱི་གཏན་ཚིགས་ཟེར་དུས་སྔ་རྒོལ་རང་ཉིད་ཀྱི་ཚད་མས་གྲུབ་ཚུལ་ལ་ཡང་ཆ་བཞག་ནས་ཨ་ནི་རྟགས་སུ་བཀོད་པའི་ཚུལ་གསུམ་ཅན་ལ་ཡང་ག་རེ་ཟེར། རང་རྒྱུད་གཞན་གྲགས་ཀྱི་རྟགས། གཞན་ལ་གྲགས་པའི་རྟགས་ཟེར་དེ་ལབ་དགོས་རེད་ད། ཅེས་རྟེན་འབྱུང་གི་གཏན་ཚིགས་དང་གཟུགས་བརྙན་གྱི་དཔེ་ལ་བརྟེན་ནས་མྱུ་གུ་རང་གི་ངོ་བོས་གྲུབ་པའི་རང་བཞིན་མེད་པར་སྒྲུབ་པའི་གཞན་གྲགས་ཀྱི་རྗེས་དཔག་བཀོད་པ་ལ། འོ་དེ་ལ་གཞན་གྲགས་ཀྱི་རྗེས་དཔག་བཀོད་པ་ལ་རང་ཉིད་མྱུ་གུ་རྟེན་འབྱུང་དང་བརྟེན་ནས་འབྱུང་བ་རང་བཞིན་མེད་པའི་ཁྱབ་པ་ཁས་མི་ལེན་པའི་རྒྱུ་མཚན་གྱིས་གཉིས་ཀ་ལ་མ་གྲུབ་པ་དང་གཞན་གྲགས་ཟེར་བ་མིན་གྱི་ཞེ་ན། འོ་ན་གཞན་གྲགས་ཟེར་ག་རེ་ཟེར་ན། སྔར་འདིར་ཕྱི་རྒོལ་ལ་ཚད་མས་རང་དབང་དུ་སྒྲུབ་ས་མ་བྱུང་བས་དེ་ལྟར་ཚད་མས། དེ་ལྟར་དུ་ཚད་མས་རང་གཞན་གཉིས་ཀ་ལ་མ་གྲུབ་པའི་དོན་ནོ། ཡ་ད་འགྲིག་གི་འདུག་ཅེས་དང་འདི་སྐབས་དོན་ལ་ཡང་། མདོར་བསྡུ་ན་རང་ངོས་ནས་གྲུབ་པའི་ཚུལ་གསུམ་གྱི་རྟགས་ཟེར་ན་ཡང་མི་འདུག་དེ་འདྲའི་ཅིག་ལ་ག་རེ་ཟེར་སོང་། རང་རྒྱུད་ཀྱི་རྟགས། དེ་འདྲའི་གི་རྟགས་ལ་བརྟེན་ནས་ཕྱི་རྒོལ་ཡང་དག་རྒྱུད་ལ་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་སྐྱེ་བ་ཅིག་ཁས་ལེན་གྱི་ཡོད་རེད་བ། ང་ཚོ་ཡ་གི་ཐལ་འགྱུར་སྐབས་དོན་ལ་རང་རྒྱུད་ཀྱི་ཚུལ་གསུམ་འཕེན་ནུས་ཀྱི། ཨ་ནི་ག་རེ། རང་གི་སེམས་ལོག་རྟོག་ཀུན་བརྟགས་དངོས་ནི་འགོག་དེ་ང་ཚོ་དཔེར་ན། རང་རྒྱུད་འཕེན་པའི་ཐལ་འགྱུར་ཟེར་གྱི་ཡོད་བ། དེ་ད་རང་རྒྱུད་པ་གི་བཤད་སྟངས་དེ་རེད་བ། ཐལ་འགྱུར་ལ་བྱས་ན་སྒྲུབ་བྱེད་ཀྱི་ཚིག་གསུམ་འཕེན་ནུས་ཀྱི་རང་གི་མཚན་གྱི་ལོག་རྟོག་ཀུན་བཏགས་དངོས་རྣམས་འགོག་ནུས་ཐལ་ངག་ཅིག་ལ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཟེར་གི་རེད་བ། བྱས་ན་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཐལ་འགྱུར་བ་ཁས་ལེན་གི་རེད། རང་རྒྱུད་འཕེན་པའི་ཐལ་འགྱུར་ཐལ་འགྱུར་བ་ཁས་